བཀྲ་ཤིས་བདེ་ལེགས་མེ་ཏོག་ལགས། བཀྲ་ཤིས་བདེ་ལེགས་རྒན་ལགས། ལགས་སེ། ཨ་ནི་ང་གཉིས་དེ་རིང་འཛིན་གྲྭ་དེ་དབུ་འཛུགས་ཞུ་གི་ཡིན། ད་དེ་རིང་འཛིན་གྲྭ་དེ་དང་པོ་བོད་ཀྱི་རྒྱལ་རབས་སྐོར་ལ་ཏོག་ཙམ་སྦྱངས། དེ་གི་རྗེས་ལ། དེ་གི་མཛད་རྣམ་དེ་ང་གཉིས་ཀློག་སྟངས་སྐོར་ཅིག་སྦྱང་གི་ཡིན། དེ་དང་པོ་དེ་ང་གཉིས་ཨ་ནི་མཛད་རྣམ་ཁ་ས་རེད། ལོ་རྒྱུས་སྦྱང་བ་ལ་ངས་ཁྱེད་རང་ལ་ད་ལྟ་དེ་གནས་ཚུལ་དེ་མར་སྟོན་གི་ཡིན། དེ་ལགས་སེ། ད་ང་གཉིས་དེ་རིང་བོད་ཀྱི་ལོ་རྒྱུས་སྦྱང་ཡག་གི་ཨེ་པི་སོཌ་ཟེར་དགོས་རེད་པས། ལེ་ཚན་དེ་དྲུག་པ་རེད། ལེ་ཚན་དྲུག་པ་འདིའི་ནང་ལ་ཨ་ནི་ང་གཉིས་གཙོ་བོ་འདྲ་བོ་དེ་ག་རེ་སྦྱང་ཡ་རེད་ཟེར་ན། སྲོང་བཙན་སྒམ་པོའི་སྐོར་ལ་སྦྱང་ཡ་རེད་བ། ཡིན་ན་ཡང་དང་པོ་ངས་ཁྱེད་རང་ལ་མགོ་ནས་མར་ཏོག་ཙམ་ཅིག་སྟོན་གྱི་ཡིན། དང་པོ། ཨ་ནི་བོད་བཙན་པོའི་རྒྱལ་རབས་ཟེར་བྱས་པ་ང་ཚོ་བོད་བཙན་པོའི་གི་རྒྱལ་རབས་དེ་ཡི་ད་ཕྱི་ལོ་འདྲ་བོ་ཅིག་ཡིན་ན་མ་བྱུང་བའི་སྔོན་གྱི་127ལ་འགོ་བཙུགས་ནས་843བར་དུ་བྱུང་བཞག་པའི་རྒྱལ་པོ་42བྱུང་ཡོད་རེད་བ། འོ་དེ་རེད། དེའི་ནང་ལོགས་ནས་ད་དོན་ཚན་མདོར་བསྡུས་པ་ཡིན་ན་གནམ་གྱི་ཁྲི་བདུན། སྟོད་ཀྱི་སྟེང་གཉིས། ས་ཡི་ལེགས་དྲུག་ཆུ་ལ་སྡེ་བརྒྱད། བར་གྱི་བཙན་ལྔ། གཉན་བཞི། ཨ་ནི་སྨད་ཀྱི་བཙན་10ཟེར་བྱས་ནས་ཡོད་པའི་ནང་ལོགས་ནས་ང་ཚོ་འདི་ཚོ་ཚང་མ་ཕྱིན་ཚར་བ་རེད། ད་དེ་རིང་གཉན་བཞིའི་སྒང་ལ་ངོ་སྤྲོད་བྱས་པ་ཡིན་ན། གཉན་བཞི་དེ་ཞིབ་ཚགས་པོ་དེ་ནི་ང་གཉིས་སྦྱང་ཐུབ་ཡ་གང་ཡང་ཡོད་མ་རེད། ཡིན་ན་ཡང་ངོ་སྤྲོད་ཙམ་ཅིག་བྱས་པ་ཡིན་ན། གཉན་བཞིའི་ནང་ལོགས་ནས་དང་པོ་དེ་ཨ་ནི་ཁྲི་གཉན་སྲོང་བཙན། ཨ་ནི་གཉིས་པ་དེ་འབྲོང་གཉན་ལྡེའུ་བཙན། ཨ་ནི་སྟག་རི་གཉན་གཟིགས། ཨ་ནི་དེའི་གཞུག་གུ་དེ་ལ་གནམ་རི་སྲོང་བཙན་ཟེར་བྱས་ནས་ཡོད་རེད། དེའི་ནང་ལོགས་ནས་འདི་ཚོ་ལ་གཉན་བཞིའི་ནང་ལོགས་ནས་ད་གལ་ཆེ་ཤོས་འདྲ་པོ་དེ་སུ་རེད་ཟེར་ན་འདི་རེད། གནམ་རི་སྲོང་བཙན་ཟེར་ཡ་དེ་རེད། གནམ་རི་སྲོང་བཙན་ཟེར་མཁན་དེ་སུ་རེད་ལབ་པ་ཡིན་ན། གནམ་རི་སྲོང་བཙན་ཟེར་ཡ་དེ་སྲོང་བཙན་སྒམ་པོ་ཡོད་པ། ང་ཚོ་ཆོས་རྒྱལ་སྲོང་བཙན་སྒམ་པོའི་གི་པཱ་ལགས་ཀྱི་མིང་ལ་ཡ་གནམ་རི་སྲོང་བཙན་ཟེར་གྱི་ཡོད་རེད། གནམ་རི་སྲོང་བཙན་དེ་གལ་ཆེན་པོ་རེད། ད་ཡིན་ན་ཡང་ངས་གནམ་རི་སྲོང་བཙན་སྐོར་ལ་ངོ་སྤྲོད་བིས་ཅིག་ཞུས་པ་ཡིན་ན། གནམ་རི་སྲོང་བཙན་ཟེར་ཡ་དེ་ད་ཨ་ནི་བོད་པའི་ལོ་རྒྱུས་ཀྱི་ནང་ལོགས་ལ་ཧ་ཅང་གལ་ཆེན་པོ་རེད། གང་ཡིན་ཟེར་ན། ང་ཚོ་བོད་པའི་ལོ་རྒྱུས་ཀྱི་ནང་ལོགས་ལ་ཇོར་ཇི་ཝ་ཤིང་ཊོན་བཟོ་འདྲ་བོ་དེ་སུ་རེད་ཟེར་ལབ་ཡིན་ན་སྲོང་བཙན་སྒམ་པོ་རེད་བ། མ་རེད། ཨ་རི་གི་ནང་ལོགས་ནས་ཡིན་ན་ཇོར་ཇི་ཝ་ཤིང་ཊོན་ཞེ་པོ་ཅིག་གལ་ཆེན་པོ་བརྩི་གི་རེད་བ། དེ་འདྲ་བོ་ཅིག་ཨ་ནི་བོད་པའི་ལོ་རྒྱུས་ཀྱི་ནང་ལ་སྲོང་བཙན་སྒམ་པོ་རེད། སྲོང་བཙན་སྒམ་པོ་ཁོ་རང་གི་ངོས་ནས་ཡིན་ན་ཞེ་པོ་ཅིག་སྐད་གྲགས་ཆེན་པོ་ཆགས་ཡ་དེ་ག་སུའི་གི་བཀའ་དྲིན་ལ་བརྟེན་ནས་བྱུང་བ་རེད་ལབ་ཡིན་ན། ཁོ་རང་གི་པཱ་ལགས་གནམ་རི་སྲོང་བཙན་གྱི་བཀའ་དྲིན་ལ་བརྟེན་ནས་བྱུང་བ་ཡིན་ཙང་། གནམ་རི་སྲོང་བཙན་ལབ་ཡ་དེ་བོད་པའི་ལོ་རྒྱུས་ནང་ལ་ཧ་ཅང་གལ་ཆེན་པོ་ཆགས་པ་རེད། ང་གཉིས་དེ་ཙམ་ཞིག་བྱས་ནས། ད་ང་གཉིས་དེ་རིང་གཙོ་བོ་དེ་སྲོང་བཙན་སྒམ་པོའི་སྐོར་ལ་སྦྱང་ཡ་ཡིན་ཙང་། གནམ་རི་སྲོང་བཙན་ཟེར་ཡ་དེ་སྲོང་བཙན་སྒམ་པོའི་པཱ་ལགས་ཡིན་པ་མཁྱེན་པ་ཡིན་ན་ཕལ་ཆེར་དེ་གི་འགྲིག་ས་རེད། རེད་བ། ལགས་སེ། ད་ང་གཉིས་ད་ཨ་ནི་སྲོང་བཙན་སྒམ་པོའི་སྐོར་ལ་སྦྱངས་པ་ལ། ད་རྒྱལ་རབས་ནང་ལོགས་ནས་མཐའ་མ་མཐའ་མ་དེ་སྨད་ཀྱི་བཙན་10ཟེར་ཡ་ཅིག་ཡོད་རེད། ད་རྒྱལ་པོ་མཐའ་མ་10ཅིག་མ་རེད། Last 10 kings། འོ་དེ་རེད། རྒྱལ་པོ་མཐའ་མ་10དེ་ག་རེ་རེད་ཟེར་ན། ཨ་ནི་ག་སོགས་རེད། མང་སྲོང་མང་བཙན། འདུས་སྲོང་མང་རྗེ། མེས་ཨག་ཚོམ། ཨ་ནི་ཁྲི་སྲོང་ལྡེའུ་བཙན། ད་ག་ནང་བཞིན་གྱི་མུ་ནེ་བཙན་པོ། ཨ་ནི་སད་ན་ལེགས། ཁྲི་རལ་པ་ཅན། ཨ་ནི་འུ་དུམ་བཙན་པོ་ཡོད་པའི་ནང་ལོགས་ནས། ད་སྨད་ཀྱི་བཙན་10གི་ནང་ལོགས་རེད། དང་པོ་དང་པོ་དེ་སུ་རེད་ལབ་པ་ཡིན་ན། ད་སྲོང་བཙན་སྒམ་པོ་རེད། གཉིས་པ་དེ་སུ་རེད་ལབ་པ་ཡིན་ན་གུང་རུ་ཁོང་བཙན་རེད། ད་ཁྱེད་རང་མདོར་བསྡུས་ན་འདུག་སེ་བྱས་ནས་ལྟ་ཡ་རེད། འདུག་སེ་བྱས་ནས། སྨད་ཀྱི་བཙན་10ཟེར་བྱས་ནས་ཡོད་རེད། སྨད་ཀྱི་བཙན་10གི་ནང་ལོགས་ནས་དང་པོ་སྲོང་བཙན་སྒམ་པོ། གཉིས་པ་གུང་རུ་ཁོང་བཙན། ཨ་ནི་དེའི་གཞུག་གུ་དེ་ལ་མང་སྲོང་མང་བཙན། འདུས་སྲོང་མང་རྗེ། མེས་ཨག་ཚོམ། ཁྲི་སྲོང་ལྡེའུ་བཙན། མུ་ནེ་བཙན་པོ། སད་ན་ལེགས། ཁྲི་རལ་པ་ཅན། འུ་དུམ་བཙན་པོ། གླང་དར་མ་ཟེར་བྱས་ནས་དེ་ཚོ་ཡོད་པའི་ནང་ལོགས་ནས། ད་དེ་རིང་ང་གཉིས་ག་རེ་སྐོར་ལ་སྦྱང་ཡ་རེད་ཟེར་ན། ཁོའི་སྐོར་ལ་སྦྱང་ཡ་རེད་དེ། སྲོང་བཙན་སྒམ་པོ་ཟེར་ཡ་དེ་སྐོར་ལ་སྦྱང་ཡ་རེད། ད་སྲོང་བཙན་སྒམ་པོའི་སྐོར་ལ་སྦྱངས་པ་ལ། སྲོང་བཙན་སྒམ་པོ་དང་པོ་འདུག་སེ་བྱས་ནས་ངོ་སྤྲོད་ཅིག་ཞུས་ན་འདི་རེད་ད། ཆོས་རྒྱལ་སྲོང་བཙན་སྒམ་པོ་ཟེར་དེ་རེད་བ། ཆོས་རྒྱལ་སྲོང་བཙན་སྒམ་པོ་ཟེར་ནས་ད་ག་ཚོད་སྐད་གྲགས་ཆེན་པོ་ཡོད་དེ་ཡ། དེ་སྲོང་བཙན་སྒམ་པོ་དེ་ལ་སྐད་འདུག་བ། སྲོང་བཙན་སྒམ་པོའི་པཱ་ལགས་དེའི་མིང་ལ་གནམ་རི་སྲོང་བཙན་ཟེར་ནས་དེ་རེད། ད་སྲོང་བཙན་སྒམ་པོ་དེ་ག་དུས་སྐྱེས་པ་རེད་ལབ་ན། 617ལོ་ལ་སྐྱེས་པ་རེད། རེད་བ། 617ལ། ཨོ། 617ལོ་ལ་ཨ་ནི་སྐྱེས་པ་རེད། 617ལོ་ལ་སྲོང་བཙན་སྒམ་པོ་ད་སྐུ་འཁྲུངས་བྱས་ནས། ད་སྲོང་བཙན་སྒམ་པོའི་ལོ་རྒྱུས་ངས་མདོར་བསྡུས་ཅིག་ཁྱེད་རང་ལ་མར་ངོ་སྤྲོད་བྱས་ན། དང་པོ། སྲོང་བཙན་སྒམ་པོ་ཟེར་དེ་བོད་ཀྱི་རྒྱལ་རབས་ཀྱི་ནང་ལོགས་ནས་ཧ་ཅང་གལ་ཆེན་པོ་ཡིན་ཙང་། དང་པོ་དེ་ངས་ཁྱེད་རང་ལ་ངོ་སྤྲོད་བིས་ཅིག་བྱས་ན། སྲོང་བཙན་སྒམ་པོ་ཟེར་དེ་བོད་ཀྱི་རྒྱལ་རབས་ཀྱི་ནང་ལོགས་ནས་ག་ཚོད་ཆགས་ཀྱི་ཡོད་རེད་ལབ་ན། 33rd རེད་བ། 33པ། ཀིང་གི་བང་རིམ་བྱས་པ་ཡིན་ན། 33པ་དེ་སྲོང་བཙན་སྒམ་པོ་ཆགས་ཀྱི་ཡོད་རེད། ག་དུས་སྐྱེས་པ་རེད་ལབ་ན། 617ལོ་ལ་སྐྱེས་པ་རེད། ད་ ད་སྲོང་བཙན་སྒམ་པོ་གལ་ཆེན་པོ་ཅིག་ག་རེ་བྱས་ནས་ཆགས་པ་རེད་ལབ་དུས། ད་སྲོང་བཙན་སྒམ་པོ་སྐུ་འཁྲུངས་པ་དང་ཟེར་དགོས་རེད་བ། རྙོག་དྲ་མང་པོ་དཔེ་ཡོད་རེད། ག་རེ་ཡོད་རེད་ཟེར་དུས་ཙམ་པ་ལ་གཅིག་དེ་སྲོང་བཙན་སྒམ་པོའི་གི་པཱ་ལགས་ཨ་ནི་གནམ་རི་སྲོང་བཙན་ཟེར་ཡ་ཞིག་འདུག་བ། འོ་དེ་ཨ་ནི་ཁོ་རང་ཚོ་གི་བློན་པོ་ནང་ལོགས་ལ་མ་འཆམ་པ་འཆམ་པོ་མེད་སྐྱོ་གི་མི་ནི་སི་ཊར་དེ་ཚོ་གིས་དུག་སྤྲད་ནས་སྲོང་བཙན་སྒམ་པོའི་པཱ་ལགས་དེ་བསད་བཞག་རེད། འོ་དེ། བློན་པོ་གི་རིགས་དེ་ཚོ་གོ་སྐབས་བཟུང་བྱས་ནས་ཨ་ནི་ཐ་ན་གནམ་རི་སྲོང་བཙན་ཟེར་ན་སྲོང་བཙན་སྒམ་པོའི་པཱ་ལགས་དེ་རེད་བ། པཱ་ལགས་དེ་ཡང་དུག་གིས་བསད་བཞག་རེད། དུག་གིས་བཀྲོངས་བཞག་རེད། དེ་ནས་སྲོང་བཙན་སྒམ་པོ་ལོ་13་ཆགས་མ་རེད། ད་ལྟ་ཁྱོད་ལོ་ག་ཚོད་རེད། 12། 12། ཨོ་ཧོ། ཁྱེད་རང་གི་ལོ་གཅིག་གི་རྗེས་ལ་འདྲ་བོ་ཅིག་ཨོ། ཨ་ནི་སྲོང་བཙན་སྒམ་པོ་ལོ་13་ལ་སླེབས་དུས་ཙམ་པ་ལ་ཨ་ནི་ག་རེ་བྱས་རེད་ཟེར་དུས་ཙམ་པ་ལ་ཨ་ནི་རྒྱལ་པོ་བྱེད་ཡ་འགོ་བཙུགས་རེད། ག་རེ་བྱས་ལབ་ན་ཁོ་རང་གི་པཱ་ལགས་དེ་མི་གིས་བཀྲོངས་ཚར་བ། ཨ་ནི་ལོ་13་ལ་རྒྱལ་པོ་བྱས་རེད། ད་ལོ་13་ལ་རྒྱལ་པོ་བྱས་ཚར་བའི་གཞུག་གུ་དེ་ལ་ཨ་ནི་ཁོ་གིས་ག་རེ་ལས་ཀ་གཙོ་བོ་འདྲ་བོ་ག་རེ་ག་རེ་བྱས་རེད་ལབ་ན། ད་མང་པོ་བྱས་ཡོད་རེད། ངས་དོན་ཚན་ཁ་ཤས་ཁྱེད་རང་སྟོན་ན། དང་པོ་དང་པོ་དེ་སྲོང་བཙན་སྒམ་པོའི་གི་ཨ་ནི་ལས་ཀ་གལ་ཆེ་ཤོས་ནང་གི་ཆེ་ཤོས་དེ་ག་རེ་བྱས་རེད་ལབ་ན། ས་ཆ་མང་པོ་ཞེ་པོ་ཅིག་ཚུར་ཀོན་ཊོལ་བྱས་རེད་ཟེར་བ་འདུག་བ། བོད་པའི་ས་ཆ་ཡོངས་སུ་རྫོགས་པ་དེ་ཁོ་རང་གི་ཀོན་ཊོལ་འོག་ལ་བཅུག་རེད་ཟེར་ན། བོད་པའི་ས་ཆ་མང་པོ་ཞེ་པོ་ཅིག་དེ་ཁོ་རང་གི་ཏག་ཏག་མར་ལྟ་ས་གི་བཟོས་ཡོད་ངེས་བཟོས་ནས་མངའ་ཐང་རྒྱ་སྐྱེད་གནང་ཟིག་རེད། མངའ་ཐང་རྒྱ་སྐྱེད་གནང་བ་རེད། ད་དེའི་ནང་ལོགས་ནས་ས་ཆ་ག་རེ་ག་རེ་དབང་དུ་བསྡུས་པ་རེད་ལབ་ན། བོད་ནང་ལོགས་ལ་སུམ་པ་ལབ་ནས་ཡོད་རེད། ཧ་ཤ་ལབ་ནས་ཡོད་རེད། གཙང་ལབ་ནས་ཡོད་རེད། ཞང་ཞུང་ལབ་ནས་ཡོད་རེད་བ། དེ་ཚོ་ཆ་ཚང་ལོ་ས་ཆ་ཚང་མ་ལ་ཡར་དབང་དུ་བསྡུས་རེད། ངས་དེ་གས་དེ་ས་བཀྲ་སྟོན་དགོས་ཁྱེད་རང་ལ་རེད་བ། དེ་རེད་དེ། ད་སྲོང་བཙན་སྒམ་པོ་སྐབས་དེ་དུས་ས་ཆ་དེ་འདྲས་ཅིག་ལ་ཡོད་རེད། ཡིན་ན་ཡང་ཁོ་རང་གི་ངོས་ནས་ག་རེ་བྱས་རེད་ལབ་ན། སྔོན་མ་ཡིན་ན་ས་ཆ་འདི་མ་གཏོགས་ཡོད་མ་རེད། རེད། སྔོན་མ་ཡིན་ན་ས་ཆ་འདི་མ་གཏོགས་ཡོད་མ་རེད། ཨ་ནི་དེའི་གཞུག་གུ་དེ་ལ་སུམ་པ་དབང་བསྒྱུར་བྱས་རེད། ཧ་ཤ་དབང་བསྒྱུར་བྱས་རེད། ཞང་ཞུང་དབང་བསྒྱུར་བྱས་རེད། གཙང་དབང་བསྒྱུར་བྱས་ནས་ཚང་མ་ལ་དབང་བསྒྱུར་བྱས་ནས་ཨ་ནི་བོད་ལབ་ཡ་གི་ལུང་པ་དེ་སྟོབས་ཆེན་པོ་དེ་ད་འདུག་སེ་ནས་ཆགས་རེད། དེ་གི་སྐབས་ལ་ཏིས་མ་གཏོགས་ཡོད་མ་རེད་དེ་ནང་ལ། ཨ་ནི་ཁོ་རང་གི་དམག་བརྒྱབ་ནས་སུམ་པ་ལབ་ཡ་དེ་ཟིན་རེད། སུམ་པ་ལབ་ཡ་དེ་མང་ཆེ་ཡ་དེ་ཁམས་པ་རེད། ཁམས་ལབ་ཡ་མི་འདུག་འོ་དེ་རེད། ཧ་ཤ་ལབ་ཡ་ཞིག་འདུག་འདི་མང་ཆེ་ཨ་མདོ་རེད། ཨ་མདོ་རེད། ཞང་ཞུང་ལབ་ཡ་ཞིག་འདུག་འདི་མང་ཆེ་ཡ་དེ་མངའ་རིས་རེད། སྟོད་མངའ་རིས་སྟོད་པ། འོ་དེ་འདྲ་རེད། དེ་ཚོ་ས་ཆ་ཡོངས་སུ་རྫོགས་པ་དེ་ཨ་ནི་སྲོང་བཙན་སྒམ་པོས་ཀྱིས་ཟིན་ནས་ད་ང་ཚོ་བོད་ལབ་ཡ་ཅིག་ཡོད་མ་རེད། ཊི་བེཊ་ལབ་ཡ་དེ་དཔེ་ཆེན་པོ་ཆགས་རེད། སྔོན་མ་ཡིན་ན་ཆུང་ཆུང་ཞིག་མ་གཏོགས་ཡོད་མ་རེད། ཨ་ནི་ཁོ་གིས་ས་ཆ་ཆ་ཚང་ཟིན། ས་རྒྱ་ཚང་མ་ལ་དབང་བསྒྱུར་བྱས་ནས་བོད་ལབ་ཡ་དེ་གཅིག་པོ་གཅིག་གྱུར་བཟོས་རེད། དེ་བཟོས་པ་ཡིན་ཙང་ཨ་ནི་བོད་ལབ་ཡ་དེ་སྟོབས་ཆེན་པོ་ཆགས་རེད། ཁོའི་ལས་ཀ་གཙོ་བོ་དེ་དེ་རེད་དོ། འོ་འདི་གལ་ཆེན་པོ་རེད། སྔོན་མ་སྔོན་མ་ཡིན་ན་ཁམས་འདི་དེ་ཚོ་ལབ་གི་མི་འདུག་བ། འདི་ལ་སུམ་པ་ལབ་ཡ་འགྲོ་དང་། ཧ་ཤ་ལབ་ཡ་འགྲོ། ཞང་ཞུང་ལབ་ཡ་རེད། ཨ་ནི་དེ་ཚོ་ཚང་མ་ལོ་ག་རེ་ཆགས་བསྡད་ཡོད་རེད་ཟེར་དུས་ཙམ་པ་ལ་མངའ་རིས་ཆགས་བསྡད་ཡོད་རེད། ཧ་ཤ་དེ་མང་ཆེ་དེ་ཨ་མདོ་ཆགས་བསྡད་ཡོད་རེད། སུམ་པ་དེ་མང་ཆེ་དེ་ཨ་ནི་ག་རེ་ཟེར་བ་རེད། ཁམས་ཆགས་བསྡད་ཡོད་རེད། སུམ་པ་དང་འཇང་ལབ་ཡ་འགྲོ། འོ་དེ་ཚོ་བྱས་ནས་ད་སྲོང་བཙན་སྒམ་པོའི་གི་ལས་ཀ་གཙོ་བོ་འདྲ་བོ་དེ་ག་རེ་ཤག་དང་པོ་དེ། ཨ་ནི་ས་ཆ་མང་པོ་ཞེ་པོ་ཅིག་གི། ས་ཆ་མང་པོ་ཞེ་པོ་ཅིག་ཚུར་ལེན་ནས་ཨ་ནི་བོད་ལབ་ཡ་དེ་གཅིག་གྱུར་བཟོ་ཡ་དེ་སྲོང་བཙན་སྒམ་པོའི་གི་བྱས་རྗེས་ཨང་དང་པོ་དེ་རེད། རེད་ཙང་གཅིག་བྱས། ད་དེ་གཞུག་གུ་དེ་ལ་སྲོང་བཙན་སྒམ་པོའི་གི་བྱས་རྗེས་གཉིས་པ་དེ་འདྲ་བོ་དེ་ག་རེ་རེད་ལབ་ན་བོད་ཡིག་གསར་པ་བཟོ་ཡ་དེ་རེད། སྲོང་བཙན་སྒམ་པོའི། ད་ལྟ་ང་ཚོ་སྦྱངས་བསྡད་ཡ་གི་དེ་ཚོ་བོད་ཡིག་ཞིག་འདུག་བ། དེ་ད་ལྟ་བོད་ཡིག་ཅིག་ད་ལྟ་བོད་ཡིག་དེ་ག་དུས་སྐབས་ལ་བཟོས་སྐྱོ་རེད་ལབ་དགོས་རེད་ལབ་ན་སྲོང་བཙན་སྒམ་པོའི་སྐབས་ལ་བཟོས་སྐྱོ་རེད་ཟེར་དགོས་རེད། ད་དེ་ལ་སྲོང་བཙན་སྒམ་པོའི་སྔོན་ནས་ཡང་ཏིས་ད་ཡོད་རེད། དེ་ཡིན་ན་ཡང་ད་ལྟ་དཔེ་ཞིབ་ཚགས་པོ་དང་ད་ལྟ་ང་ཚོ་གི་ལིང་གུ་སི་ཊིག་ཟེར་དགོས་རེད་བ། ཨ་ནི་ད་ལྟ་ང་ཚོ་གི་བོད་ཡིག་གི་ཡིག་གཟུགས་སྙིང་རྗེ་མོ་དེ་ག་དུས་སྐབས་ལ་བཟོས་སྐྱོ་རེད་ལབ་པ་ཡིན་ན་ཨ་ནི་སྲོང་བཙན་སྒམ་པོའི་སྐབས་ལ་ཁོ་ཡི་སྐབས་ལ་བཟོས་རེད། ག་རེ་བྱས་ནས་བཟོས་རེད་ལབ་ན་ཨ་འདྲ་ཞིག་ངས་ཁྱེད་རང་ལ་སྒྲུང་ཅིག་བཤད་གོ། སྲོང་བཙན་སྒམ་པོ་ལོ་ག་ཚོད་སྐབས་ལ་ཁོ་རྒྱལ་པོ་བྱེད་འགོ་བཙུགས་སོང་། རྒྱལ་པོ་བྱས་སོང་། 13། ལོ་13་ལ་ཁོ་རྒྱལ་པོ་བྱེད་དུས་ཙམ་པ་ལ་ཁོ་རྒྱལ་པོ་བྱས་ནས་སེ་རི་མོ་ནི་ཅིག་ཚོགས་མ་རེད། མཛད་སྒོ། མཛད་སྒོ་ཅིག་ཚོགས་དུས་ཙམ་པ་ལ་ཨ་ནི་ང་ཚོ་ཝིཤ་བྱེད་ག་མང་པོ་ཡོང་གི་ར། འཚམས་འདྲི་བྱེད་ག་འཚམས་འདྲི་བྱེད་ག་མང་པོ་ཡོང་ནས་ཨ་ནི་ག་བ་ནས་ཡོང་རེད་ལབ་ན་རྒྱ་ནག་ནས་ཡོང་རེད། བལ་ཡུལ་ནས་ཡོང་རེད། ཏ་སི་ཟེར་ནས་ལབ་ཀྱི་འདུག་དེང་སང་པར་ཤི་ཡ་འདྲ་བོ་ལབ་ཀྱི་འདུག་ཨ། འོ་དེ་གས་ནས་ས་ཆ་མང་པོ་ཞེ་པོ་ཅིག་ནས་མི་མང་པོ་ཞེ་པོ་ཅིག་རྒྱལ་པོ་དེ་འདྲས་དང་རྒྱལ་པོའི་གི་སྐུ་ཚབ་དེ་འདྲས་མང་པོ་ཞེ་པོ་ཅིག་སྲོང་བཙན་སྒམ་པོ་ལ་ག་རེ་བྱེད་ག་སླེབས་རེད་ལབ་ན། ད་ཁྱེད་རང་རྒྱལ་པོ་བྱས་པ་བཀྲ་ཤིས་བདེ་ལེགས་ཞུ་ག་སླེབས། བཀྲ་ཤིས་བདེ་ལེགས་ཞུ་ག་སླེབས་དུས་ཙམ་པ་ལ་མི་ཚང་མ་ལོག་གིས་ག་རེ་འཁྱེར་ནས་སླེབས་ཀྱི་ཡོད་རེད་ལབ་ན་ཡི་གེ་འཁྱེར་ནས་སླེབས་ཀྱི་ཡོད་རེད་བ། ཡི་གེ། ཨ་ནི་ང་ཚོ་རྒྱལ་པོ་གིས་ཁྱེད་རང་ལ་ཡི་གེ་དེ་སྤྲད་སོང་། ཨ་ནི་འཚམས་འདྲི་བཀྲ་ཤིས་བདེ་ལེགས་ཡོད་ལབ་ནས་ཡི་གེ་དེ་སྤྲད་ཀྱི་ཡོད་རེད། ཨ་ནི་དེ་སྤྲད་དུས་ཙམ་པ་ལ་ཨ་ནི་ཡི་གེ་ཚང་མ་ཡར་ལེན་ཡ་རེད་ད། ད་སྲོང་བཙན་སྒམ་པོས་ཀྱིས་ད་ང་ལ་ཡི་གེ་འདི་འབྱོར་སོང་། ཨ་ནི་ཁྱེད་རང་ལ་བཀྲ་ཤིས་བདེ་ལེགས་ཡོད་ཟེར་ན་ནི་ཡིག་ལན་བྲིས་དགོས་ར། ཡིག་ལན། རི་པི་ལའི། འོ་དེ་བྲིས་དགོས་དུས་ཙམ་པ་ལ་ཨ་ནི་སྲོང་བཙན་སྒམ་པོ་ལ་ཡག་པོ་བྲིས་ཡ་མ་རག་གང་ཡིན་ལབ་ན་བོད་ལ་ཡི་གེ་ཡག་པོ་ཅིག་ཡོད་མ་རེད། བོད་ལ་ཡི་གེ་ཚད་ལྡན་ཅིག་ཡོད་མ་རེད་བ། དེ་འདྲའི་མེད་པ་ཡིན་དུས་ཙམ་པ་ལ་ཨ་ནི་སྲོང་བཙན་སྒམ་པོས་ད་དངོས་གནས་རྒྱལ་ཁབ་གཞན་པ་མཉམ་དུ་ལ་འབྲེལ་བ་བྱས་ནས་ཕར་ཡིག་ལན་སྤྲད་ཡ་བྱས་ང་ཚོ་ལ་ཡི་གེ་ཡག་པོ་ཅིག་མི་འདུག་དེ་འདྲ་ཡིན་ཙང་ང་ཡི་མི་ཚེ་ནང་ལོགས་ལ་ཡི་གེ་བོད་པའི་ཡི་གེ་གསར་བ་བཟོ་ཡ་ཡིན། ཡི་གེ་གསར་བ་བཟོས་ནས་ཡི་གེ་དེའི་ཐོག་ནས་ཨ་ནི་རྒྱལ་ཁབ་གཞན་པ་དང་འབྲེལ་བ་བཟོ་ཡ་དེ་ཚོ་ཚང་མ་ལོ་ཡི་གེ་དེ་བཟོ་ཡ་ཡིན་ལབ་ནས་ཨ་ནི་སྲོང་བཙན་སྒམ་པོས་ཀྱིས་དེ་དུས་སྐབས་ལ་འཆར་གཞི་བཏིངས། གོ་ཚོད་སོང་། འོ་དེ་རེད། དེ་བཏིང་ཚར་བའི་གཞུག་གུ་དེ་ལ་ཨ་ནི་ག་རེ་གནང་བ་རེད་ཟེར་དུས་ཙམ་པ་ལ། ཨ་ནི། ཨ་ནི་སྲོང་བཙན་སྒམ་པོ་ལོ་13་སྐབས་ལ་ད་ཞེ་པོ་ཞེ་པོ་བྱེད་ཐུབ་ཡ་ཡོད་མ་རེད་བ། ཨ་ནི་ལོ་ཏོག་ཙམ་ཡར་སླེབས་ཚར་དུས་གཞུག་གུ་དེ་ལ་ཨ་ནི་སྲོང་བཙན་སྒམ་པོས་ཀྱིས་ང་ཚོ་ཡི་གེ་ཞིག་བཟོ་དགོས་ཀྱི་ཡོད་ན་ད་ལྟ་སློབ་སྦྱོང་ཡག་པོ་དང་ཡི་གེ་ཡག་པོ་དེ་ཚོ་ག་བ་ལ་ཡོད་རེད་ལབ་ན་ཨ་ནི་རྒྱ་གར་ལ་ཡོད་རེད། དེ་འདྲ་ཡིན་ཙང་རྒྱ་གར་ལ་མི་གཅིག་བཏང་། མི་གཅིག་བཏང་ཟེར་ནས་འདྲ་འདུག་མི་སློབ་སྦྱོང་བྱེད་མཁན་བཏང་། ཨ་ནི་དེ་ལ་དཔེ་ལྟ་ནས་ང་ཚོ་བོད་པའི་ཡི་གེ་བཟོ་དགོས་ཀྱི་འདུག་བསམ་ནས་ཨ་ནི་རྒྱ་གར་ལ་ཡི་གེ་སྦྱང་ག་མང་པོ་བཏང་རེད། མི་མང་པོ་ཞེ་པོ་ཅིག་དེ་རྒྱ་གར་ལ་ཡི་གེ་སྦྱང་ག་བཏང་རེད། ཨ་ནི་ཡིན་ན་ཡང་མི་མང་ཆེ་བ་དེ་གྲོངས་རེད། དེ་འདྲ་གྲོངས་པ་ཡིན་དུས་ཙམ་པ་ལ་ཨ་ནི་དེ་གཞུག་གུ་དེ་ལ་མཐའ་མ་མཐའ་མ་དེ་ལ་སུ་བཏང་བ་རེད་ལབ་དུས་ཙམ་པ་ལ་ཨ་ནི་ཐོན་མི་སམ་བྷོ་ཊ་ལབ་ཡ་དེ་བཏང་བ་རེད། དེ་མིང་ཤེས་ས་རེད་བ། སུ་བཏང་རེད། ཐོན་མི་སམ་བྷོ་ཊ། སམ་བྷོ་ཊ་ལ་ད། ཐོན་མི་སམ་བྷོ་ཊ། ཨོ། ཐོན་མི་སམ་བྷོ་ཊ་ཟེར་མཁན་ཅིག་ད་ཐོན་མི་སམ་བྷོ་ཊ་ཟེར་མཁན་དེ་ཨ་ནི་བོད་པའི་གི་མི་ནིས་ཊར་ཟེར་བ་རེད་བ། བློན་པོ་ཅིག་གི་སྤུ་གུ་རེད། ཨ་ནི་སྲོང་བཙན་སྒམ་པོས་ཀྱིས་ད་རྒྱ་གར་ལ་ཡི་གེ་སྦྱང་ག་བཏང་འགྲོ་དགོས་ཀྱི་འདུག་ལབ་དུས་ཙམ་པ་ལ་སྔོན་མ་མི་མང་པོ་འགྲོ་ཡོད་རེད། ཡིན་ན་ཡང་རྒྱ་གར་ཚ་བ་ཆེན་པོ་ར། ཨ་ནི་ཚ་བ་ཚ། ཨ་ནི་ཡང་ཁ་ཤས་མར་ལོག་སླེབས། ཁ་ཤས་རྒྱ་གར་ལ་གྲོངས་འགྲོ། འདི་བྱས་ནས་ལས་ཀ་ཚང་མ་ལོ་སག་སེ་སི་ཆགས་ཡོད་མ་རེད། གྲུབ་འབྲས་ཐོན་ཡོད་མ་རེད། ཐོན་མེད་པ་ཡིན་དུས་ཨ་ནི་སྲོང་བཙན་སྒམ་པོས་ཀྱིས་ཐོན་མི་སམ་བྷོ་ཊ་ཟེར་མཁན་དེ་ཨ་ནི་རྒྱ་གར་ལ་ཡི་གེ་སྦྱང་ག་བཏང་རེད། ཨ་ནི་རྒྱ་གར་ལ་ཡི་གེ་སྦྱང་། ཡི་གེ་ལོ་6་རིང་ལ་སློབ་སྦྱོང་བྱས། ཨ་ནི་རྒྱ་གར་གྱི་ཡི་གེ་ཚང་མ་སྦྱངས། ཨ་ནི་མར་སླེབས་རེད། རེད་བ། ཨ་ནི་ཡི་གེ་མར་སླེབས་ནས་ཨ་ནི་བོད་པ་གི་ཡི་གེ་དེ་བ་ད་ལྟ་ང་ཚོ་མཐོང་བསྡད་ཡི་གེ་དེ་ཐོན་མི་སམ་བྷོ་ཊ་གིས་གསར་པ་བཟོས་རེད་བ། མི་འདི། འོ་དེ་གས་དེ་ཚོ་བཟོས་ཡིན་ཙང་ད་དེ་གས་དེ་བྱས་རྗེས་གཉིས་པ་དེ་ག་རེ་ཆགས་སོང་། བོད་པ་ནང་གི་ཨ་ནི་ཡི་གེ་དེ་ཚོ་གསར་པ་བཟོས་ཡ། ཆགས་མ་སོང་། ཆགས་སོང་། འོ་དེ་རེད། ད་དེ་ག་འདྲས་སེ་ནས་བཟོས་སོང་། དང་པོ་ཨ་ནི་ལོ་13་སྐབས་ལ་རྒྱལ་པོ་བྱས་ནས་བསྡད་དུས་ཨ་ནི་མི་གཞན་པའི་གི་ཡི་གེ་བཏང་དུས་ཕར་ལན་རྒྱག་ཡ་མ་རག་ནས་དཀའ་ངལ་འཕྲད། དེའི་རྐྱེན་བྱས་ནས་བོད་པ་རང་ལ་ཡི་གེ་ཅིག་དགོས་འདུག་བསམ་ཡ་གི་བསམ་བློ་དེ་འཁོར་ནས་མཐའ་མཇུག་དེ་ལ་ཐོན་མི་སམ་བྷོ་ཊ་བཏང་བྱས་ནས་བོད་ལ་ཡི་གེ་གསར་པ་བཟོས་པ་རེད་ལབ་ནས། ད་གང་ཅི་མདོར་བསྡུས་པ་ཡིན་ན་ཨ་ནི་བྱས་རྗེས་གཉིས་པ་འདྲ་པོ་དེ་བོད་ཡིག་གསར་པ་བཟོས་ཡ་དེ་ཆགས་སོང་། འོ་དེ་རེད། ད་དེ་གཞུག་གུ་དེ་ག་རེ་གལ་ཆེན་པོ་ཅིག་ག་རེ་ཡོད་རེད་ཟེར་ལབ་ན། ཨ་ནི་རྒྱལ་ཁབ་གཞན་པ་དང་འབྲེལ་བ་བཙུགས་ཡ་དེ་རེད། རྒྱལ་ཁབ་གཞན་པ་དང་འབྲེལ་བ་བཙུགས་ཡ་དེ་གལ་ཆེན་པོ་རེད་མ་རེད། རེད། ནི་ཕོ་རེན་ཁན་ཊི་རིས་ཟེར་བ་རེད་བ། རྒྱལ་ཁབ་གཞན་པ་དང་འབྲེལ་བ་ག་འདྲས་བྱས་ནས་བཙུགས་རེད་ལབ་དུས། ཨ་ནི་རྒྱལ་ཁབ་གཞན་པ་གི་རྒྱལ་པོ་གི་བུ་མོ་མནའ་མ་ལེན་རེད། རེད་བ། མནའ་མ་སུ་སུ་ལེན་རེད་ལབ་ན། དང་པོ་དེ་བལ་ཡུལ་ཡོད་རེད་བ། ནེ་པཱལ་ནས། ནེ་པཱལ་ནས་ནེ་པཱལ་གྱི་ཨ་ནི་པི་རིན་སེ་སི་དེ་མནའ་མ་ལེན་རེད། ཨ་ནི་རྒྱ་ནག་ནས་རྒྱ་ནག་གི་བུ་མོ་པི་རིན་སེ་སི་དེ་མནའ་མ་ལེན་རེད། དེ་ཀོང་ཇོ། ཨ་ནི་དེ་བལ་བཟའ་ཁྲི་བཙུན་འདི་རེད། རྒྱ་བཟའ་ཀོང་ཇོ་འདི་རེད། བྱས་ཙང་བལ་ཡུལ་ནེ་པཱལ་ནས་ནེ་པཱལ་གྱི་རྒྱལ་པོ་གི་བུ་མོ། བལ་བཟའ་ཁྲི་བཙུན། ཨ་ནི་སྲོང་བཙན་སྒམ་པོའི་གི་སྐྱེ་དམན་ལེན་ཏེ་བཙུན་མོ་ལེན་པ་རེད། ཨ་ནི་ད་ག་ནང་བཞིན་གྱི་རྒྱ་ནག་ནས་རྒྱ་ནག་གི་རྒྱལ་པོའི་གི་སྲས་མོ། ཨ་ནི་རྒྱ་བཟའ་ཀོང་ཇོ། ཨ་ནི་རྒྱ་ནག་ནས་ཨ་ནི་མནའ་མ་ལེན་པ་རེད། འོ་དེ་གལ་ཆེན་པོ་རེད་དོ། དེ་ཚིག་གཉིས་དེ་ཤེས་ས་ར། བལ་ཡུལ་ནས་བལ་བཟའ་ཁྲི་བཙུན་ལབ་དང་། བལ་བཟའ་ཁྲི་བཙུན། འོ་ཡ། རྒྱ་ནག་ནས་སུ་རེད་ཤག་རྒྱ་བཟའ་ཀོང་ཇོ། རྒྱ་བཟའ་ཀོང་ཇོ། འོ་ཧོ། འོ་དེ་གཉིས་པོ་དེ་ནི་མནའ་མ་ལེན་པ་རེད། ཨ་ནི་བཙུན་མོ་བཞེས་པ་རེད། ད་བཙུན་མོ་བཞེས་ནས་ག་རེ་བྱུང་བ་རེད་ལབ་ཡིན་ན། ཨ་ནི་བོད་ནང་ལོགས་ལ་ཕན་ཐོགས་བྱུང་ཡོད་རེད། ཕན་ཐོགས་ག་རེ་བྱས་ནས་བྱུང་ཡོད་རེད་ཟེར་དུས་ཙམ་པ་ལ། བོད་ནང་ལོགས་ལ་ལྷ་ཁང་སྐད་གྲགས་ཆེན་པོ་གཉིས་བཞེངས་ཡོད་རེད། ལྷ་ཁང་སྐད་གྲགས་ཆེན་པོ་གཉིས་དེ་ག་རེ་རེད་ལབ་ན། དང་པོ་ར་མོ་ཆེ་གཙུག་ལག་ཁང་ཟེར་གཅིག་ཡོད་རེད། གཙུག་ལག་ཁང་གཅིག་བྱས། ཨ་ནི་ར་ས་འཕྲུལ་སྣང་གཙུག་ལག་ཁང་ཟེར་གཙུག་ལག་ཁང་གཉིས་བཞེངས་ཡོད་རེད། དེའི་ནང་ལོགས་ནས་ར་མོ་ཆེ་གཙུག་ལག་ཁང་ཟེར། ར་མོ་ཆེ་གཙུག་ལག་ཁང་ཟེར་མཁན་དེའི་ནང་ལོགས་ལ་ད་དེ་ག་ལབ་རེད། རྟེན་ཟེར་དགོས་རེད་བ། དེའི་ནང་ལོགས་ལ་སྐུ་འདྲ་གཙོ་བོ་འདྲ་བོ་དེ་ག་རེ་ཡོད་རེད་ལབ་ན། ཇོ་བོ་ཤཱཀྱ་མུ་ནེ་ལབ་ཡ་དེ་ཡོད་རེད། ཇོ་བོ་ཤཱཀྱ་མུ་ནེ། ཇོ་བོ་ཤཱཀྱ་མུ་ནེ་དེ་ཡོད་པ་ཡིན་དུས་ཇོ་བོ་ཤཱཀྱ་མུ་ནེ་དེ་སུས་ཁྱེར་ནས་སླེབས་རེད་ལབ་ན། རྒྱ་ནག་ནས་རྒྱ་བཟའ་ཀོང་ཇོ་གིས་ཁྱེར་ནས་སླེབས་རེད། རྒྱ་ནག་ནས་རྒྱ་བཟའ་ཀོང་ཇོ་གིས་ཇོ་བོ་ཤཱཀྱ་མུ་ནེ་ཁྱེར་ནས་སླེབས་ནས་ཤཱཀྱ་མུ་ནེ་དེ་བཞག་ས་དེ་ལྷ་ཁང་ག་བ་ནང་ལ་བཞག་རེད་ལབ་ན། ར་མོ་ཆེ་གཙུག་ལག་ཁང་ལ་བཞག་རེད། བལ་ཡུལ་ནང་ལོགས་ནས་སུ་བལ་བཟའ་ཁྲི་བཙུན་རེད་བ། དེ་བལ་བཟའ་ཁྲི་བཙུན་གྱིས་ག་རེ་ཁྱེར་ནས་སླེབས་རེད་ལབ་ན། ཇོ་བོ་མི་བསྐྱོད་རྡོ་རྗེ་གི་སྐུ་འདྲ་དེ་ཁྱེར་ནས་སླེབས་རེད། ཇོ་བོ་མི་བསྐྱོད་རྡོ་རྗེ་གི་སྐུ་འདྲ་དེ་གདན་དྲངས་ནས་ཁྱེར་ནས་སླེབས་ནས་འདི་བཞེངས་ས་གི་ལྷ་ཁང་དེ་ག་རེ་བརྒྱབ་རེད་ལབ་ན། ར་ས་འཕྲུལ་སྣང་གཙུག་ལག་ཁང་ཟེར་དེ་བརྒྱབ་རེད། དེ་འདྲ་ཡིན་ཙང་བོད་པའི་གི་ལོ་རྒྱུས་ནང་ལོགས་ལ་ལྷ་ཁང་སྐད་གྲགས་ཆེ་ཤོས་དེ་འདི་གཉིས་དེ་རེད། ར་མོ་ཆེ་གཙུག་ལག་ཁང་དང་ར་ས་འཕྲུལ་སྣང་གཙུག་ལག་ཁང་ལབ་ད། ར་མོ་ཆེ་གཙུག་ལག་ཁང་ལབ་ད། ར་མོ་ཆེ་གཙུག་ལག་ཁང་། ར་མོ་ཆེ་གཙུག་ལག་ཁང་བྱས། ཨ་ནི་དེའི་གཞུག་གུ་དེ་ལ་ཨ་ནི་བལ་ཡུལ་ནས་ཁྱེར་སླེབས་མཁན་དེ་གི་དེའི་ཆེད་དུ་ལ་ར་ས་འཕྲུལ་སྣང་གཙུག་ལག་ཁང་ལབ་ད། ར་ས་འཕྲུལ་སྣང་གཙུག་ལག་ཁང་། ར་ས་འཕྲུལ་སྣང་གཙུག་ལག་ཁང་ཟེར་ལྷ་ཁང་མི་འདྲ་བ་གཉིས་དེ་བཞེངས་རེད། འདི་ཡང་བྱས་རྗེས་ཆེན་པོ་གཅིག་རེད། འོ་རེད་དོ། འོ་ཡ། འདི་རེད་དེ། ང་ཚོ་པར་དངོས་གནས་དེ་འདི་བོད་ནང་ལ་ད་ལྟ་ཡོད་ར། ཇོ་བོ་མི་བསྐྱོད་རྡོ་རྗེ་ལབ་ནས་སྐུ་འདྲ་འདི་རེད། ཨ་ནི་ར་ས་མ་རེད། ལྷ་ལྡན་གཙུག་ལག་ཁང་དེ་འདི་རེད་དོ། འོ་འདུག་སེ་བྱེད་དུས་ཙམ་པ་ལ། བྱས་རྗེས་ཆེ་ཤོས་འདྲ་བོ་གཅིག་དེ་བོད་ནང་ལ་ལྷ་ཁང་གསར་པ་རྒྱག་ཡ་དེ་ཚོ་བྱུང་སོང་མ་རེད། འོ་དེ་རེད། དེ་ད་ལྟ་ལ་ཡང་ཡོད་རེད། ཞེ་པོ་རྩ་ཆེན་པོ་ཆགས་བསྡད་ཡོད་རེད། འོ་དེ་གས་དེ་ད་ལྷ་ཁང་ག་འདྲས་སེ་བརྒྱབ་རེད། དེ་འདྲས་བྱས་ན་ལོ་རྒྱུས་མང་པོ་སྦྱང་ཡ་ཡོད་རེད། ད་ལྟ་ང་གཉིས་འགྲིག་གི་རེད་བ། ཁྱེད་རང་གི་ལོ་ཚོད་དང་ངའི་ཤེས་ཚད་ལ་དེ་འདྲས་ཅིག་གི་ཧ་གོ་ན་འགྲིག་གི་ཡོད་རེད། འོ་ཡ། དེ་ནས་མཐའ་མ་དེ་རེད་ད། མཐའ་མ་དེ་ངས་ཁྱེད་རང་ག་རེ་ངོ་སྤྲོད་བྱས་ཡིན་ལབ་ན། ད་གལ་ཆེ་ཤོས་ངའི་བསམ་པ་ལ་སྲོང་བཙན་སྒམ་པོའི་གི་ནང་ལོགས་ནས་བྱས་རྗེས་ཆེ་ཤོས་དེ། སྲོང་བཙན་སྒམ་པོའི་གི་བྱས་རྗེས་ཆེ་ཤོས་དེ་འདི་རེད་བསམ་གི། བོད་ནང་ལོགས་ལ་ཡ་རབས་བཟང་སྤྱོད་བརྗོད་མ་རེད། ཡ་རབས་བཟང་སྤྱོད་ཟེར་གི་ར། སྤྱོད་པ་ཡག་པོ་སྟོན་ཡ། མི་ཡ་རབས་བྱེད་ཡ་དེ་འགོ་བཙུགས་དགོས་ད་ག་ལོ་རེད། ལུགས་སྲོལ་དེ་གསར་གཏོད་གནང་བ་རེད། འདི་ག་རེ་ག་རེ་བྱས་པ་རེད་ཟེར་དུས་ཙམ་པ་འདི་རེད། དང་པོ་དེ་ལ་ལྷ་ཆོས་དགེ་བ་བཅུ་ཟེར་ཡ་ཅིག་ཡོད་རེད། དགེ་བ་བཅུ་དེ་ངས་རྗེས་ལ་ཁྱེད་རང་ལ་སློབ་ཚན་རྗེས་མ་གི་ནང་ལོགས་ལ་ང་གྲ་རྒྱས་པོ་བྱས་ནས་ངས་ངོ་སྤྲོད་ཅིག་བྱེད་ཀྱི་ཡིན། དེ་རིང་ངས་ཁྱེད་རང་རོབ་ཅིག་ཧ་གོ་ན་ཡག་པོ་ཡོད་རེད། དགེ་བ་དགེ་བ་ལབ་མི་འདུག་ཨོ། མི་གཞན་པ་ལ་རོགས་པ་བྱས་ན་དགེ་བ་ཡོད་ར། དགེ་བ་ཟེར་དུས་ཙམ་པ་ལ། ཟེར་གྱི་ཡོད་རེད་ཟེར་དུས་རྗེས་མ་སོ་སོ་སྐྱིད་པོ་ཡོང་ཡ་གི་ལས་ཀ་དེ་ལ་ཡ་དགེ་བ་ཟེར་གྱི་ཡོད་རེད། རྗེས་མ་སོ་སོ་ལ་དཀའ་ངལ་ཡོང་ཡ་གི་དེ་ལ་སྡིག་པ་ཟེར་གྱི་ཡོད་རེད། དེ་ནས་དགེ་བ་ཟེར་ཡ་དེ་ཨ་ནི་དགེ་བ་བཅུ་ལབ་ཡ་དེ་ཨ་ནི་དེ་དུས་སྐབས་ལ་གཏན་འབེབས་བཟོས་ཡོད་རེད། སྤྱིར་བཏང་ད་སངས་རྒྱས་ཀྱིས་གསུངས་ཡོད་རེད་དེ། བོད་ནང་ལོགས་ལ་ལྷ་ཆོས་དགེ་བ་བཅུ་ལབ་ནས་གཏན་འབེབས་བཟོས་ནས་མི་ཚང་མ་ལོག་གིས་དེ་འདྲས་བྱེད་དགོས་ཡོད་ལབ་ནས་ཁྲིམས་ཟེར་དགོས་རེད་བ། རུལ་སི་འདྲ་བོ་ཅིག་དེ་འདྲས་བཟོས་རེད།